སྒྲའི་དབང་དུ་བྱས་པ་ཡིན་ན་ས་མེད་པ་ཡིན་ན་ག་འགྲིག་གི་རེད་བ། ས་ཡོད་ན་ཀ་འགྲིག་གི་རེད་བ། སྤྱིར་བྱེད་པ་པོ་ཡིན་པས་གཉིས་ཀ་ལ་རྣམ་དབྱེ་གསུམ་པ་འཇུག་ཀྱང་ཟེར། བདག་དེ་བྱེད་པ་པོ་རེད། རིག་སྔགས་དེ་བྱེད་པ་པོ་རེད། བདག་དེ་རིག་སྔགས། བདག་དེ་བྱེད་པ་པོ་གཙོ་བོ་རེད། རིག་སྔགས་ཀྱི་བྱེད་པ་པོ་ཕལ་པ་རེད་ཟེར། རྟགས་འཇུག་དབང་དུ་བྱས་པ་ཡིན་ན་ཨ་ནི་བདག་དེ་སུ་རེད་ཟེར་ན་གྲུབ་པ་པོ་དེ་རེད། རིག་སྔགས་དེ་ག་རེ་ཟེར་ན་གྲུབ་བྱེད་དེ་རེད་ཟེར། ཨ་ནི་གྲུབ་བྱེད་དང་གྲུབ་པ་པོ་གཉིས་བདག་ཡིན་ཟེར། བདག་དང་རིག་སྔགས་གཉིས་མིང་རྐྱང་ཡིན་ཟེར་ཕར་བཞག་བཞག་གི་རེད་བ། ཨོ་འདུག་ཟེར། བྱེད་པ་པོ་ཡིན་པས་གཉིས་ཀ་ལ་རྣམ་དབྱེ་གསུམ་པ་འཇུག་ཀྱང་ཟེར། བདག་བྱེད་པ་པོ་གཙོ་བོ་དང་རིག་སྔགས་བྱེད་པ་པོ་ཕལ་པ་ཡིན་པའི་དབྱེ་བ་ཡོད་ཅིང་ན། ཡོད་ཅིང་ཟེར། ཡང་ན། བདག་བྱེད་པ་པོ་དང་རིག་སྔགས་བྱེད་པ་ཙམ་ཡིན་པའི་བྱེ་བྲག་ཤེས་པར་བྱ་དགོས་སོ་ཟེར། གཉིས་ཀ་ལ་རྣམ་དབྱེ་གསུམ་པའི་ཕྲད་ཡོད་པ་ཡིན་ནའི་གལ་ཆེ་ཆུང་ཡོད་རེད་གསུངས་པ་རེད། གཅིག་གཙོ་བོ་རེད། གཅིག་ཕལ་པ་རེད་ཟེར། ཡིན་ན་ཡང་གཉིས་ཀ་ལ་བྱེད་སྒྲ་འགྲོ་གི་ཡོད་པ་དེ་ངེས་པར་དུ་མཁྱེན་པ་གནང་དགོས་རེད། ད་འདི་གསུང་གི་ཟེར། རྒྱུ་མཚན་གྱི་དོན་ལ་གསུམ་པ་འཇུག་པའང་རྒྱུ་མཚན་དེས་དེ་ལྟར་གྲུབ་པར་བྱས་པས་བྱེད་པ་པོ་དང་མཚུངས་པའི་ཕྱིར་རོ་གསུངས། བྱས་ཙང་རྣམ་དབྱེ་གསུམ་པ་རགས་པ་དེ་ཞུས་ཚར་བ་རེད། གཞན་ཡང་རྣམ་དབྱེ་གསུམ་པ་ཕྲ་བོ་དེ་འདྲ་མང་པོ་ཞེ་དྲག་ཡོད་རེད་ཟེར། གཅིག་ག་རེ་ཟེར་ན་རྒྱུ་མཚན་སྟོན་པའི་བྱེད་སྒྲ་ཟེར་ཞུ་རེད། རྒྱུ་མཚན་སྟོན་པའི་བྱེད་སྒྲ་འདི་ཡང་ཨ་ནི་བྱེད་པ་པོ་དང་འདྲ་བོ་ཡོད་པའི་ཆ་ནས་ཨ་ནི་བྱེད་པ་པོའི་ཁོངས་གཏོགས་སུ་ལབ་ཡིན་ན་འགྲིག་གི་རེད་ཟེར། སྤྱིར་བཏང་བྱེད་པ་པོ་རྡོག་རྡོག་སྟོན་ཡོང་དེ་འདྲ་གང་ཡོད་མ་རེད་ཟེར། གཞན་ཡང་བྱེད་པ་པོ་ལབ་ཡ་མེད་ཀྱོག་རྒྱུ་མཚན་ལབ་ཡ་མེད་ཀྱོག་ས་འགྲོ་ས་དེ་འདྲ་ཞེ་དྲག་མང་པོ་ཡོད་རེད་བ། དེ་གི་དེ་རྣམ་དབྱེ་འདི་ཨ་ནི་བསམ་བློ་མང་པོ་བཏང་དགོས་ཀྱི་ཡོད་ཟེར་བ། ར་བསམ་གྱིས་མི་ཁྱབ་ཟེར་མཁན་འདྲ་བོ། ར་བསམ་གྱིས་མི་ཁྱབ་ལབ་པའི་སྐབས་སུ་གྱིས་དེ་ལ་བྱེད་སྒྲ་ཡོད་པའི་སྐབས་སུ་ད་དེ་རྒྱུ་མཚན་ཟེར་གྱི་མ་རེད། བསམ་དེ་བྱེད་པ་པོ་དེ་འདྲའི་གང་མ་རེད། ཡིན་ནའི་བསམ་གྱིས་མི་ཁྱབ་ལབ་པའི་སྐབས་སུ་འོག་གི་ཁྱབ་པ་དེ་བྱ་ཚིག་ཡིན་པ་སོང་ཙང་དེ་སྔ་རོལ་གྱི་ཚིག་དེ་ལ་ཨ་ནི་ས་འགྲིག་དགོས་ཡོད་པ་དེ་དོན་ཐོབ་ཀྱི་ཐོབ་ཀྱི་ཡོད། ད་ནང་བཞིན་དྲུང་ཆེ་གཙོས་ཚོགས་མི་ཚང་མ་ཕེབས་འདུག་ལབ་པའི་སྐབས་སུ། ཨ་ནི་དྲུང་ཆེ་ལབ་པའི་སྐབས་སུ་ལས་ས་ཐོབ་ཀྱི་ཡོད་རེད། གཙོས་ལབ་པའི་སྐབས་སུ་ལས་ས་ཐོབ་ཀྱི་ཡོད་རེད། དོན་ཐོབ་དབང་གིས་ས་ངེས་པར་དུ་ཐོབ་ཀྱི་འདུག་ཨ། དྲུང་ཆེ་གཙོ་བོར་གྱུར་པའི་ཚོགས་མི་རྣམས་ཕེབས་འདུག་ལབ་ཡིན་ན་ཡང་ས་དེ་གོ་གི་ཡོད་མ་རེད། བྱས་ཙང་ས་འགྲིག་དགོས་ས་དང་ས་འགྲིག་མི་དགོས་ས་དེ་དཀའ་ལས་ཡོད་རེད། ད་ནང་བཞིན། ཚིག་རྩུབ་མོས་བཤད་ལབ་ཡིན་ན་བཤད་དེ་བྱ་ཚིག་ཡིན་པ་སོང་ཙང་རྩུབ་མོ་དེ་ལ་བྱེད་སྒྲ་རྒྱག་གི་ཡོད་པ། ཚིག་རྩུབ་མོས་བཤད་ཟེར། ཚིག་རྩུབ་མོའི་སྒོ་ནས་བཤད་ལབ་ཡིན་ན་སྒོ་ནས་དང་ངང་ནས་དང་ཐོག་ནས་དང་འདི་ག་ལ་བྱེད་སྒྲ་ནུས་མེད་དུ་བཏང་ཡག་གི་ཚིག་འདྲ་འདྲ་པོ་ཆགས་འགྲོ་གི་འདུག་ག་བ་ལ་འདི་འདྲ་ཡོད་པ་ཡིན་ན་ཡང་རྩུབ་མོས་ཟེར་མཁན་དེ་ལ་ཡང་བྱེད་སྒྲ་དགོས་མ་རེད། རྩུབ་མོའི་ཐོག་ནས་བཤད་ཟེར་ཞིང་། ཨོ་དེ་ཡིན་པ་སོང་ཙང་། བྱ་ཚིག་འདི་དངོས་གནས་དེ་དཀའ་ལས་ཡོད་རེད། དེ་ཡིན་པ་སོང་ཙང་སོ་སོ་གི་རྩོམ་བྲིས་པའི་སྐབས་སུ་རྩོམ་མང་པོ་བྲིས་ན་ཤུགས་མ་ཐུག་གི་ཧ་གོ་གི་རེད། ཨ་ནི་ཀློག་པའི་སྐབས་སུ་ཡང་ག་བ་ག་བ་ལ་ཐོབ་ཀྱི་འདུག་ག་བ་ཐོབ་ཀྱི་མི་འདུག་དོ་སྣང་སྐྱེ་དགོས་རེད། དོ་སྣང་མ་བྱས་ན་ཉེན་ཁ་ཚ་པོ་ཞེ་པོ་ཞིག་ཡོད་ས་རེད། དེབ་མང་པོ་ཀློག་པ་ཡིན་ནའི་ད་ཆ་ངེས་པའི་ཁྱབ་པ་དེ་འདྲ་ཁྱོན་ནས་ཡོད་ས་མ་རེད། ཁ་སང་ངས་ཨ་ནི་སློབ་གྲྭ་ཞིག་གི་བྲིས་དེབ། རིག་གནས་ཀྱི་བྲིས་དེབ་ཞུ་དག་བཏང་བའི་སྐབས་སུ་རིག་གནས་འདི་འདི་རེད་ཤག་རབ་སྦུག་འགྲོ་ཤག་བལྟས་པའི་སྐབས་སུ་སྟོང་ཉིད་བྲིས་པའི་སྐབས་སུ་གའུ་ཉ་གུ་གཉིས་ས་གཉིས་བྲིས་ཤག་ཝཱ་ར་ཎ་སི་སློབ་གྲྭ་དེ་ཡང་ལོ་གསུམ་བཞི་ཕྱིན་ཚར་བའི་རྗེས་སུ་སྟོང་ཉིད་ལ་གའུ་ཉ་གུ་གཉིས་ས་གཉིས་བྲིས་སོང་ན་ག་བ་སླེབས་སོང་། ད་ནང་བཞིན་གཅིག་གིས་ཉོན་མོངས་བྲིས་པའི་སྐབས་སུ་མ་ཡ་བཏགས་མྱ་ན་རོ་མྱོ་ན་མྱོན་བྲིས་ཤག་དེབ་ནང་ལ་ཉོན་མོངས་ག་ཚོད་མཐོང་ཚར་ཡོད་ཀྱི་རེད། ད་དུང་ཉོན་མོངས་བྲིས་པའི་སྐབས་སུ་མ་ཡ་བཏགས་མྱ་ན་རོ་མྱོ་ན་མྱོན་བྲིས་པ་དེ་ག་ཅིན་བྲིས་ཡོད་རེད། ག་ཚོད་བྲིས་ཀྱི་ཡོད་མ་རེད་བ། བྲིས་མེད་དུས་ཙམ་པ་རྟོགས་པ་དེ་འཇུག་ཐུབ་ཀྱི་ཡོད་ས་མ་རེད་བ། ཉོན་མོངས་ཁོ་རང་གིས་ཧ་གོ་གི་རེད། སྟོང་ཉིད་ས་སྟོང་སྒྲ་ཧ་གོ་གི་རེད། ཡིན་ནའི་སྟོང་ཉིད་དག་ཆ་ལ་ངེས་པར་དུ་ཉ་གི་གུ་ཉི་དང་གཉིས་བྲིས་དགོས་ཀྱི་ཡོད་པ་འདི། ད་དུང་ཡང་གསལ་པོ་ཆགས་ཀྱི་མི་འདུག་བ། དེ་ཡིན་པ་སོང་ཙང་། འདི་ཚོ་ད་རགས་པ་ཞེ་དྲག་རེད་བ། ཡིན་ནའི་ས་དེ་ཚང་མ་ལོ། དེ་རགས་པ་མ་རེད། གང་ཡིན་ཟེར་ན་ཡུལ་གྱི་དོན་ཐག་བཅད་ཡོད་མ་རེད། བསམ་བློ་བཏང་བྱས་ག་བ་ལ་ཐོབ་ཀྱི་འདུག་ག་བ་ཐོབ་ཀྱི་མི་འདུག་གཞི་ནས་ཐག་བཅད་དགོས་རེད་བ། འོ་འདུག་ཟིན་པ་སོང་ཙང་ས་དེ་དེ་དཀའ་ལས་ཡོད་རེད། ད་རྣམ་དབྱེ་གསུམ་པ་ཚར་བ་རེད། ད་རྣམ་དབྱེ་བཞི་པ་རེད་ཤག་རྣམ་དབྱེ་བཞི་པ་ཆེད་དུ་བྱ་བའི་དོན་ལ་འཇུག་པ་ནི་ས། ལོ་ཏོག་ལ་ཆུ་འདྲེན། ནོར་ཚོང་དུ་འགྲོ། སློང་མོ་ལ་ཟན་སྦྱིན་ལྟ་བུ། ཆུ་འདྲེན་པ་དང་། འགྲོ་བ་དང་། ཟན་སྦྱིན་པ་རྣམས་བྱ་བ་ཡིན་ཞིང་ས། ཟན་སྦྱིན་པ་རྣམས་བྱ་བ་ཡིན་ཞིང་། དེ་དག་གི་དོན་རྣམས་ཆེད་དུ་བྱ་བའི་ཡུལ། ལོ་ཏོག་ནོར་ཚོང་། སློང་མོ་བ་རྣམས་ལ་བཞི་པ་དགོས་ཆེད་ཀྱི་རྣམ་དབྱེ་འཇུག་པ་ཡིན་ནོ་ཟེར། ད་དགོས་པ་གསལ་བྱེད་ཀྱི་སྒྲ་འདུག་བ། ལ་དོན་གྱི་སྒྲ་ཡོད་པ་གང་ཞིག་བྱ་བའི་ཡུལ་འདི་ལ་བྱ་བ་བྱེད་པ་གང་ཞིག་ལ་བྱ་བ་དེ་བྱ་བའི་ཡུལ་ཐད་ཀར་ཕན་པའམ་ཡང་ན། ཨ་ནི་དེ་གྲུབ་པའི་དོན་དག་ལ་འཇུག་གི་ཡོད་པ་སོང་ཙང་རྣམ་དབྱེ་བཞི་པ་ཡིན་ཟེར། དཔེར་ན་ནོར་ཚོང་དུ་འགྲོ་ལབ་ཡིན་ན། ཨ་ནི། ནོར་ཚོང་དུ་འགྲོ་ཟེར་མཁན་གྱི་ནོར་ཚོང་ཟེར་དེ་བྱ་བའི་ཡུལ་བྱས་དེ་ལ་འགྲོ་བའི་སྐད་ཆ་རེད་མི་འདུག་ཨ། དགོས་པ། ནོར་བཙོང་ག་ལ་འགྲོ་གི་ཡིན་ཟེར་དགོས་པ་གསལ་བྱེད་ཀྱི་སྒྲ་ཡོད་པ་སོང་ཙང་། རྣམ་དབྱེ་བཞི་པ་རེད་ཟེར། ད་སློང་མོ་བ་ལ་སྦྱིན་དང་། ཨ་ནི་ནོར་ཚོང་དུ་འགྲོ་གཉིས་ལ་དོགས་པ་གང་མི་འདུག་ཨ། ད་ལོ་ཏོག་ལ་ཆུ་འདྲེན་ཟེར་མཁན་འདི། སྐབས་རེ་རྣམ་རྟོག་སྐྱེས་ན་སྐྱེ་ཡོད་རེད་བ། ལོ་ཏོག་ལ་ཆུ་སྤྲད་ལབ་པ་སྐབས་སུ་ལོ་ཏོག་ཁོ་རང་ནི་ཨ་ནི་ཚོར་བ་སྐྱེ་ཡོད་མ་རེད་ཆུ་སྤྲད་ནས། ཡིན་ནའི་ལོ་ཏོག་ཡར་གོང་ནས་གོང་དུ་འཕེལ་བ་ལ་ཕན་གྱི་ཡོད་པའི་ཆ་ནས་ཅི་བྱས་ན་དགོངས་པ་དེ་འདྲ་བཤད་པ་ཡིན་ན་དོན་ཐོག་གི་ཐོག་ནས་རྣམ་སྨིན་ཞིག་པ་རེད་ལབ་ན་འགྲིག་གི་ཡོད་རྒྱུ་རེད། འདི་བོད་པ་རང་གི་དབང་དུ་བྱས་ན་སྒེར་ཞིག་པ་རེད། ལེགས་སྦྱར་ལ་དེ་འདྲའི་སེམས་ཁྲལ་རྒྱུ་ནི་ཡོད་མ་རེད། ཕྲད་ལོགས་ཀ་ཡོད་རེད་བ། ང་ཚོ་བོད་སྐད་ལ་ཕྲད་ལོགས་ཀ་མེད་པ་སོང་ཙང་གོ་བ་དེ་གོ་བ་མ་བརྒྱབ་ཀ་མེད་ཆགས་ཀྱི་ཡོད་རེད། དེ་མེད་ན་ཨ་ནི་གཉིས་པ་དང་བཞི་པ་དང་བདུན་པ་གི་དབྱེ་བ་དེ་མེད་པ་ཆགས་འགྲོ་གི་རེད། ཡིན་ཙང་ཕྲད་རང་གིས་ཐག་ཆོད་ཀྱི་མེད་པ་སོང་ཙང་དོན་ཐོག་གི་བསམ་བཏང་དགོས་ཡོད་རེད་ཟེར། བཞི་པ་དགོས་ཆེད་ཀྱི་འཇུག་པ་ཡིན་ནོ་ཟེར། ད་བསམ་བློ་རང་བཏང་ཡ་རེད་དོ། ཁ་སང་ཞུས་ཡིན་པ། སངས་རྒྱས་སུ་ཕྱག་འཚལ། སངས་རྒྱས་སུ་ཕྱག་འཚལ་ལབ་པའི་སྐབས་སུ། སངས་རྒྱས་སུ་ཕྱག་འཚལ་ལབ་པའི་སྐབས་སུ་རྣམ་དབྱེ་གཉིས་པ་རེད། སངས་རྒྱས་སུ་ཕྱག་འཚལ་ལབ་པའི་སྐབས་སུ་རྣམ་དབྱེ་བཞི་པ་རེད། ཕྲད་གཅིག་པ་གཅིག་རྐྱང་རེད། ཐ་སྙད་ཚང་མ་གཅིག་པ་གཅིག་རྐྱང་རེད། ཀློག་སྟངས་ཀྱི་དབང་གིས་དོན་མི་འདྲ་བ་འགྲིག་གི་འདུག་སངས་རྒྱས་སུ་ཕྱག་འཚལ་ལབ་པའི་སྐབས་སུ་བྱ་བའི་ཡུལ་སངས་རྒྱས་ལ་སོ་སོས་ཕྱག་འཚལ་བ་ཐིམ་དགོས་རེད། སངས་རྒྱས་སུ་ཕྱག་འཚལ་ལབ་པའི་སྐབས་སུ་གུས་པ་མངོན་པར་རྫོགས་པར་སངས་རྒྱས་དོན་དག་ལ་ཕྱག་འཚལ་ཡོད་པ་སོང་ཙང་། ཨ་ནི་རྣམ་དབྱེ་བཞི་པ་རེད་ལབ་པ་ཡིན་ན་བདེན་པ་རེད་པ། དེ་མིན་ཏེ། བྱས་ཙང་དེ་འདྲའི་གི་གཅོད་མཚམས་དེ་མ་ཀློག་པ་ཡིན་ན་གཡོ་སྒྱུ་འདྲ་པོ་ཞིག་བྱོས་རེད། གཅིག་པ་གཅིག་རྐྱང་བྲིས། གཅིག་རྣམ་དབྱེ་བཞི་པར་ལབ། གཅིག་རྣམ་དབྱེ་གཉིས་པར་ལབ་པ་ཡིན་ན། ཡང་ན་ནི་བཙན་ཐབས་ཀྱིས་ལབ་དགོས་རེད། ཡང་ན་ནི་གཡོ་སྒྱུ་འདྲ་པོ་ཞིག་འདུག་ཡིན་ནའི་དེ་ངག་ནས་དངོས་སུ་བརྗོད་པ་ཡིན་ན་བསམ་བློའི་ནང་གང་ཡོད་པ་དེ་གསལ་པོ་ཞིག་ཆགས་ཀྱི་འདུག་སངས་རྒྱས་སུ་ཕྱག་འཚལ་ལབ་པའི་སྐབས་སུ་དམིགས་བསལ་དགོས་པ་དེ་འདྲ་མེད་པ་དེ་མ་རེད་བ། ཁ་ཅིག་གིས་དགོས་པ་ཞེ་པོ་ཞིག་ཡོད་རེད། ཨ་ནི་ཞེ་པོ་དེ་གནས་ཚུལ་ལོགས་ཀ་རེད། སྒྲ་བཤད་པའི་སྐབས་སུ་ལ་སྐབས་དོན་ཚིག་གིས་ཟིན་པའི་གནས་ཚུལ་དེ་ཚོས་ག་རེ་བཤད་ཀྱི་འདུག་བཤད་ཀྱི་མི་འདུག་བལྟ་བར་མ་གཏོགས་ཅིག་གིས་སྐབས་དོན་ཚིག་གིས་མ་ཟིན་པའི་གནས་ཚུལ་མང་པོ་ཅིག་འཁྱེར་ཡོང་པ་ཡིན་ན་རྣམ་དབྱེ་གཉིས་པའི་དཔེར་བརྗོད་མེད་པ་ཆགས་ཀྱི་རེད། ཤར་དུ་འགྲོ་ལབ་ཡིན་ནའི་ཁོ་ལ་དགོས་པ་དེ་ཡོད་རྒྱུ་རེད། སྨྱོན་པ་རེད་ན་ཡིན་གྱི་མ་རེད། ཁོ་དོན་དག་ཅིག་འགྲོ་ག་དེ་ཡོད་རྒྱུ་རེད། ཡིན་འདི་འདྲ་བསམ་བཏང་དགོས་ཀྱི་ཡོད་མ་རེད། བ། ཇ་ཉོ་རུ་འགྲོ་དང་། ཨ་ནི་ཤར་དུ་འགྲོ་གཉིས་ཀ་ལོ། དགོས་པ་ཁྱོན་ནས་མི་འདུག་སྐད་བཤད་དགོས་མ་རེད། ཡིན་ན་ཇ་ཉོ་རུ་འགྲོ་བའི་སྐབས་སུ་དགོས་པ་གསལ་པོ་ཞུས་འདུག་ཇ་ཉོ་ག་འགྲོ་གི་ཡིན་ཟེར་བ། ཤར་དུ་འགྲོ་ལབ་པའི་སྐབས་སུ་ལ། ཤར་དུ་འགྲོ་གི་ཡོད་ལབ་མ་གཏོགས་ཅིག་དགོས་པ་གསལ་པོ་མི་འདུག་དེ་ལྟར་དགོས་པ་གསལ་མ་གསལ་ཟེར་གྱི་ཚིག་གིས་ཟིན་དགོས་ཡ་དང་། གློ་བུར་དེ་མ་ཐག་ཏུ་ཧ་གོ་དགོས་ཡ་དེ་དེ་འདྲ་ཅིག་ལ་རྣམ་དབྱེ་བཞི་པ་བསམ་བཏང་དགོས་ཀྱི་མ་གཏོགས་སྤྱིར་བཏང་བྱས་པ་ཡིན་ན་བྱ་བ་ག་རེ་བྱེད་པ་ཡིན་ན་དགོས་པ་ཡོད་ཡོད་རེད། འོ་དེ་འདྲ་བསམ་བཏང་དགོས་ཀྱི་ཡོད་ས་མ་རེད། དེས་ན་ས། ཟེར་བ། ད་དང་པོ་དེ་ས་དེས་ན་དེས་ན་ཟེར་མཁན་དེ་དེར་ཕོར་ཟེར་ཟེར་བ་རེད། ད་དང་པོ་དེ་ས་དེས་པ་དེས་པ་ལབ་ན་ཞེ་དྲག་གི་མི་ཡ་རབས་ཟེར་བ་རེད། བག་ཡོད། ཞི་ཞིང་དུལ་བ་དེ་འདྲ་ལ་མི་དེས་པ་ཟེར། དེས་ཤིང་། ཨ་ནི་བས་དེ། ར་ཡིད་དུ་འོང་བ་ལབ་ཡིན་ན་དེས་པ་ཟེར་གྱི་རེད། འདི་དེས་ན་ཟེར་ཡས་དང་དེས་པ་ཟེར་མཁན་དེ་ཚོ་བྱེད་སྒྲ་མ་རེད་ད། དེས་ན་ཟེར་མཁན་ཅིག་བྱས་ན་ཚིག་སྡུད་ཡིན་ཆོག་རེད། དེ་བས་ན་ཟེར་ཏེ། བྱ་བ་གང་ཞིག་བྱ་བའི་དོན་གྱི་ཡུལ་དེ་ལ་ཕན་གདགས་པའི་ཆེད་དུ་འཇུག་པའི་ལ་དོན་དྲུག་པོ་རྣམས་ནི། རྣམ་དབྱེ་བཞི་པ་ཞེས་བྱ་བ་ཡིན་ལ། དཔེར་ན། ཤའི་ཆེད་དུ་ཕྱུགས་གསོད་པར་བྱེད་ལྟ་བུ་ལ་མཚོན་ན། གསོད་པར་བྱ་བ། ཕྱུགས་ནི་ལས། ཤ་ནི་བྱ་བའི་དོན་ཡུལ་ཡིན་པས་གསོད་པའི་བྱ་བས་ཤ་ཐོབ་པ་ལ་ཕན་འདོགས་པར་བྱེད། སློང་མོ་བར་ཟན་སྦྱིན། སྦྱིན་པ་ནི་བྱ་བ། ཟན་ནི་ལས། སློང་མོ་བ་བྱ་བའི་དོན་གྱི་ཡུལ་ཡིན་པའི་ཕྱིར་སྦྱིན་པས་སློང་མོ་བར་ཕན་འདོགས་པ་སོགས་གོ་དགོས་ཤིང་ཟེར། བར་དུ་ལས་ཀྱི་ཚིག་མེད་ཀྱང་ཤའི་ཆེད་དུ་གསོད། སློང་མོ་བར་སྦྱིན་སོགས་བཞི་པའི་དོན་དེ་ཉིད་ལས་མི་འདའོ་ཟེར། ད་འདི་ཚང་མ་ལོ་ཞེ་དྲག་གསལ་པོ་རེད་ཟེར། ད་ཡིན་ནའི་ཁྱད་པར་ག་རེ་ཟེར་ན་ཁ་ཅིག་གིས་ཨ་ནི། ལོ་ཏོག་ཏུ་ཆུ་འདྲེན། མེ་ཏོག་ཏུ་ཆུ་འདྲེན་དེ་གཅིག་པ་རེད་བ། མེ་ཏོག་ཏུ་ཆུ་འདྲེན་ལབ་པ་ག་ཚོད་རྣམ་དབྱེ་གཉིས་པ་རེད། མེ་ཏོག་རྒྱས་སུ་ཆུ་འདྲེན་ལབ་པའི་རྣམ་དབྱེ་བཞི་པ་རེད་གསུངས་པ་རེད། ད་མེ་ཏོག་རྒྱས་སུ་ཆུ་འདྲེན་ལབ་པའི་སྐབས་སུ་རྣམ་དབྱེ་བཞི་པ་ཡིན་པ་དེ་རྩོད་པ་ཡོད་མ་རེད་བ། ཡིན་ནའི་མེ་ཏོག་ཏུ་ཆུ་འདྲེན་ལབ་པའི་སྐབས་སུ་ཨ་ནི། ཚིག་ཟིན་དོན་ནི་གསལ་གྱི་མི་འདུག་ཨ། གསལ་གྱི་མེད་པ་སོང་ན་རྣམ་དབྱེ་གཉིས་པ་རེད་གསུང་གི་དེ་འདྲ་ཡོད་རེད། འདི་ཡིན་པ་སོང་ན་བཞི་པ་དང་གཉིས་པ་འདི་རྩ་བའི་བྱ་བའི་ཡུལ་ལ་ཕན་མི་ཕན་འདི་ངེས་པར་དུ་བཞག་དགོས་ཀྱི་ཡོད་རེད། ཨ་ནི་གཅིག་ནི་ཨ་ནི་བའི་ཚིག་རང་གི་ཧ་ཅང་གི་གསལ་པོ་ཡོད་རེད། ཁ་ཤས་ཚིག་གི་གསལ་པོ་མེད་པའི་སྐབས་སུ་ཨ་ནི་ཆེད་དུ་དང་སླད་དུ་དང་དོན་དུ་ཡོད་ན་རྣམ་དབྱེ་བཞི་པ་རེད། དེ་མ་ཡིན་གྱི་ཚང་ན་རྣམ་དབྱེ་གཉིས་པ་རེད་ཞེས་བྱས་ད་མི་འདྲ་མང་པོ་གསུང་གི་ཡོད་རེད་བ། འོ་ད་འདི་ཚང་མ་ལ་དོགས་པ་བྱས་ན་འགྲིག་གི་རེད་བ། དོགས་པ་བྱས་ན་འགྲིག་གི་རེད་མ་གཏོགས་ཅིག་དེ་གི་དེ་ཡས་ཨ་ནི་བས་དེ་དོགས་པ་ཆོད་མ་ཆོད་དབང་གིས་སྐད་ཡིག་ནང་ལ་སྤྱིར་བཏང་ཡར་འགྲོ་མར་འགྲོ་དེ་འདྲ་སྐད་ཆ་གི་མེད་པ་དེ་གསལ་པོ་མཁྱེན་དགོས་རེད། ད་དེ་ནས་འདིའི་རྗེས་དུ་འོ་ན་ཟེར། ལེགས་སྦྱར་ལ་ཟེར། བྱ་བའི་དོན་གྱི་ཡུལ་དེར་ཕན་འདོགས་པ་མ་ཡིན་པར་ཡང་བཞི་པ་ལ་འཇུག་པ་མང་དུ་མཐོང་བ་ཅི་ཡིན་སྙམ་ན། ལེགས་སྦྱར་ལའང་སྤྱིར་བཏང་གི་འཇུག་ཡུལ་འདི་དང་། མཐུན་ཀྱང་དམིགས་བསལ་མི་མཐུན་པ་ནི་ཟེར། ད་བོད་པ་ཚོ་གསུང་གི་འདུག་ཨ། རྣམ་དབྱེ་བཞི་པ་ཡིན་ན་བྱ་བའི་ཡུལ་འཕེན་དགོས་གསུང་གི་འདུག་ཨ། ལེགས་སྦྱར་ནང་ལ་ཨ་ནི་འཕེན་དགོས་ཡ་སྐད་ཆ་དེ་བཤད་ཀྱི་མི་འདུག་ཟེར་བ། འཕེན་པའི་གི་བསམ་བློ་དང་ཀུན་སློང་དང་གསལ་བོ་གང་མེད་པ་ཡིན་ནའི་བཞི་པ་ཡིན་པར་གྲུབ་པ་དེ་འདྲ་མང་པོ་འདུག་ཟེར། ད་གིན་ལབ་པ་ནང་བཞིན་རེད་ར། བུམ་པ་ལ་ཨ་ནི་ར། ཆུ་བྱིན་ལབ་པ་ཡིན་ནའི་བཞི་པའི་གཅིག་ཚིག་འགྲོ་གི་ཡོད་ཀྱི་རེད་བ། བཞི་པར་ལབ་པའི་སྐབས་སུ་དེ་ལ་འཕེན་པའི་སྒྲ་དེ་འདྲ་གང་ཡོད་མ་རེད་ཟེར། ཨ་ནི་བུམ་པ་ལ་ཆུ་འདི་བུམ་པ་འཕེན་འཕེན་མ་རེད་བ། འོ་དེ་འདྲས་འཕེན་པའི་སྒྲ་མེད་པ་ཡིན་ན་ཡང་ཟེར། ཨ་ནི་བཞི་པ་ཡིན་གྱི་འདུག་ལབ་པ་ཡིན་ན་ཟེར། ད་དེ་དམིགས་བསལ་རེད་ཟེར། ལེགས་སྦྱར་ལ་སྤྱིར་བཏང་གི་འཇུག་ཡུལ་འདི་དང་མཐུན་ཀྱང་དམིགས་བསལ་ལ་མི་མཐུན་པ་ནི་ཟེར། སྤྱིར་བཏང་ཨ་ནི་ལེགས་སྦྱར་ནང་ལས་བཞི་པ་མང་ཆེ་བ་ལ་འཕེན་པའི་སྒྲ་ཡོད་རེད་ཟེར། ཡིན་ན་ཡང་དམིགས་བསལ་ཨ་ནི་བཞི་པ་ཡིན་མཁན། བཞི་པ་ཡིན་མཁན་ལབ་པ་ནི་ལེགས་སྦྱར་ནང་ལ་བཞི་པའི་གི་ཕྲད་འགྲོ་དགོས་རེད་བ། བཞི་པའི་གི་རྣམ་དབྱེ་འགྲོ་མཁན་ཨ་ནི་བྱ་བའི་ཡུལ་ལ་མ་འཕེན་པ་དེ་འདྲ་ཡོད་ཆོག་གི་རེད་ཟེར། དཔེར་ན་ཟེར། མགོ་བོར་དབྱུག་པས་བསྣུན་པའི་དོན་ལ་ཟེར། ད་མགོ་ལ་རྒྱག་པ་ཞིག་ཟེར། མགོ་ལ་རྒྱག་པ་ཞིག་ནི་འཕེན་མ་རག་མེད། མགོ་ན་གི་རེད་བ། མགོ་བོར་དབྱུག་པས་བསྣུན་པའི་དོན་ལ་ཟེར། མ་སྟ་ཀ་ཡ་དཎྜ་དྷ་ད་ཏི་ལབ་ཀྱི་ཡོད་རེད་ཟེར། ད་འདི་སྒྲ་དག་པོ་ཡོད་མེད་མི་ཤེས། མ་སྟ་ཀ་ཡ་དཎྜ་དྷ་ད་ཏི་ཟེར། འདི་བསྒྱུར་བ་ཡིན་ན་མགོ་བོར་དབྱུག་པ་བྱིན་ལབ་ཀྱི་ཡོད་ཟེར་བ། ད་བྱིན་ལབ་པ་ཡིན་ན་སྤྲད་པའི་དོན་དག་རེད་བ། སློང་མོ་བ་བྱིན། དབྱུག་པ་བྱིན་ལབ་པ་ཡིན་ན། བྱིན་ཁོ་རང་གི།